ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ཛ་དྲག་གི་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་ཅིག་བཟོ་བྱུང་། ད་དེ་ཡང་དེ་ད་ང་ཚོ་ག་ཟེར་དེ་ཛ་དྲག་གི་གནས་ཚུལ་དེ་ཨ་ནི་ག་རེ་སྐོར་ལ་ཆགས་ཡི་རེད་ཟེར་ད་དེ་དེ་རིང་ད་ང་ཚོ་སྤྱི་ཟླ་བདུན་པའི་དེ་ཚེས་14་ཡང་མ་དེ་རིང་དེ་ང་ཚོ་གཟའ་ཉི་མ་གི་ཉིན་དེ་ལ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལ་ད་དེ་འདྲའི་ལྐོག་གསོད་དེ་ད་ཕའི་དཀའ་ངལ་ཅིག་ཡང་མ་ད་གང་ལྟར་ལྐོག་གསོད་ཀྱི་དེ་རེད་ད་ཉེན་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བྱུང་གི་དེ་རེད་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་དེང་དེ་འདུག་འོ་དེར་སོང་ད་དེའི་དེ་འདྲ་གནས་ཚུལ་སྐོར་ལ་ཨ་ནི་ཡང་དེང་དེ་འདྲ་གློ་བུར་ད་དེ་འདྲ་བརྙན་ཐུང་འདྲ་གང་ལྟར་ཅིག་བཟོ་བྱུང་། ད་དེ་ཡང་དེ་རིང་དེ་དང་ང་ཚོ་ད་ལྟ་སྤྱི་ཟླ་བདུན་པའི་དེ་འདྲ་ཚེས་14་གི་ཉིན་དེ་ལ་དེ་འདྲ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་ལ་ད་དེ་འདྲའི་ལྐོག་གསོད་ཀྱི་ཉེན་ཁ་ཡང་མ་འདི་དེ་དང་ང་ཚོ་ལྐོག་གསོད་དེ་ད་དཀའ་ངལ་དེ་ག་འདྲ་བྱུང་བ་རེད། ད་འདི་ད་དེ་རིང་དེ་དང་ང་ཚོ་ཚེས་14་གི་ཉིན་དེ་ལ་དེ་འདྲ་ཨ་རི་གི་མངའ་སྡེ་དེ་འདྲ་པེན་སིལ་ཝེ་ནི་ཡ་དེ་རིང་དེ་ཕེ་ད་ཅིག་མངའ་སྡེ་ཞིག་འདུག་བ། འོ་དེ་དེ་འདྲ་མངའ་སྡེ་དེ་ནང་ལ་ད་དེ་འདྲ་སྲིད་འཛིན་ཟུར་པ་དེ་འདྲ་ཁྲོམ་དེ་ད་གང་ལྟར་ཁོ་རང་ལ་དེ་ད་རྒྱབ་སྐྱོར་བྱས་དེ་ད་མི་མང་ལ་ད་ཕེ་ད་ཅིག་གཏམ་བཤད་ཅིག་བྱེད་ཀྱི་ཡོད་ཟེར་བ། ཡང་མིན་ད་གང་ལྟར་ད་ལོ་དེ་འདྲ་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་བའི་ཐོག་ལ་གང་ལྟར་ཕེ་ད་དེ་འདྲའི་གཏམ་བཤད་རོགས་ཤིག་གང་ལྟར་ཅིག་བྱེད་དེ་ཟེར་བ། འོ་དེ་རེད་ད་གང་ལྟར་གཏམ་བཤད་བྱེད་དཀྱིལ་མ་དེ་ད་གང་ལྟར་དེ་མི་མང་གི་དཀྱིལ་མ་དེ་ད་མི་ཅིག་ད་གང་ལྟར་ཕེ་མེ་མདའ་གཞུས་ཟེར་བ། ཨ་ནི་དེ་གི་མེ་མདའ་དེ་ད་གང་ལྟར་ང་ཚོ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ཐད་ཀར་གང་ལྟར་ད་དེ་སྲིད་འཛིན་ཟུར་པ་གང་ལྟར་ཌོ་ནལ་ཁྲོམ་ལ་དེ་ནས་གང་ལྟར་ད་ཤི་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་བྱུང་ཤག་ད་དེ་ཡང་དཔེར་ན་ད་འདི་གི་དེ་དང་ཚོ་ཐོག་མའི་གི་དེ་རེད་ད་འདི་དོན་རྐྱེན་དེ་བྱུང་སྟངས་དེ་ཡང་ཚོ་ག་ཟེར་དེ་ད་སྲིད་འཛིན་ཟུར་པ་དེ་ད་ཁྲོམ་དེ་དེ་རེད་ད་གང་ལྟར་གཏམ་བཤད་དེ་བྱས་ཏེ་འགོ་བཙུགས་ནས་ཕལ་ཆེར་ད་སྐར་མ་གཉིས་གསུམ་གི་རྗེས་ལ་ད་གང་ལྟར་དེ་གི་གང་ལྟར་མེ་མདའ་དེ་གཞུ་ཡ་འགོ་བཙུགས་ཡོད་ཟེར་བ། ཨ་ནི་དེ་གི་མེ་མདའ་དེ་ཡང་དཔེ་དེ་ད་དེ་འདྲའི་གཅིག་གཉིས་དེར་མ་ཡོང་ཕལ་ཆེར་ད་དེ་ཐེངས་མ་དྲུག་བདུན་དེར་གང་ལྟར་ཅིག་ཤི་ཤར་བ། ད་དེ་ང་ཚོ་ད་སྤྱི་བཏང་ད་དེ་དང་འབྲེལ་བའི་དེ་རེད་ད་བརྙན་ཐུང་མང་པོ་ཞེ་པོ་ཞིག་ད་སྤྱི་ཚོགས་དྲ་རྒྱ་ནང་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ད་ཁོ་བལྟས་ན་ད་གང་ལྟར་ཅིག་གོ་ཡི་ར་བ། འོ་དེར་སོང་ད་གང་ལྟར་འདི་དེ་ད་མེ་མདའ་གཞུ་མཁན་དེ་ཨ་ནི་ད་གང་ལྟར་མེ་མདའ་ཐེངས་མ་དྲུག་བདུན་གཞུས་ཟེར་བ། ཨ་ནི་དེ་རེད་གང་ལྟར་མེ་མདའ་ཡི་སྐད་གང་ལྟར་ཐེངས་མ་དྲུག་བདུན་འདྲ་ཞིག་གང་ལྟར་ཕེ་ད་ཁོ་གློ་བུར་དུ་གང་ལྟར་ཐོན་ར་བ། འོ་དེ་རེད་ཀྱི་མ་ལམ་སང་ད་ང་ཚོ་ག་ཟེར་དེ་ད་སྲིད་འཛིན་ཟུར་པ་ད་ཁྲོམ་ཁོ་རང་གི་ད་ལམ་སང་ཕེ་ཅིག་མགོ་ཚོས་ཟེར་བ། ལམ་སང་ཕེ་གང་ལྟར་ད་ཅིག་དེ་འདྲས་གང་ལྟར་ད་ཉེན་ཁ་ཆེ་བ་ཁོ་ཅིག་ལམ་སང་ད་མགོ་ཚོས་ར་བ། འོ་དེར་སོང་ད་གང་ལྟར་ཁོ་རང་ལམ་སང་ལམ་མ་སྡིངས་ཆ་སྒང་ནས་མ་ད་ཅིག་མགོ་སྒུར་བསྡད་ཟེར་བ། ཨ་ནི་ཁོ་རང་མ་ད་སྡིངས་ཆ་སྒང་ནས་མགོ་སྒུར་བ་ཙམ་མ་ཡིན་པ་ད་ལམ་སང་ད་དེ་ད་ཁོ་རང་གི་མཐའ་འཁོར་ལ་ཡོད་རྒྱུ་དེ་རེད་ད་ང་ཚོ་སྐུ་སྲུང་བ་ཡོད་ར་བ། འོ་ནི་སྐུ་སྲུང་བ་ཚང་མ་ལམ་སང་ཕེ་དེ་སྡིངས་ཆ་སྒང་ལ་འགྲོ། ཨ་ནི་ཕེ་ལམ་སང་ད་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་སྲུང་སྐྱོབ་བྱས་ཟེར་བ། ཡང་མ་ཁ་ས་དེ་ཌོ་ནལ་ཁྲོམ་ལམ་སང་ཕེ་གང་ལྟར་ཁོ་ཚོས་མཐའ་བསྐོར་རེད་དེ་རེད་གང་ལྟར་ཕེ་གནས་ཚུལ་གང་ལྟར་དང་པོ་གང་ལྟར་ད་བྱུང་སྟངས་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་ཁ་ས་དེ་ད་སྐུ་སྲུང་བ་དེ་ཚོ་ངོས་ནས་ད་གང་ལྟར་དེ་ད་ཁྲོམ་ད་ས་ཆ་གཞན་མ་གང་ལྟར་ཕེ་ཁྲིད་ཟེར་བ། ཡང་མ་ལམ་སང་གང་ལྟར་ཕར་ད་ཉེན་གཡོལ་བྱེད་ས་ཅིག་ཁྲིད་དེ་གང་ལྟར་ཕེ་ཐབས་ཤེས་འདྲ་བོ་ཅིག་བྱེད་ར་བ། འོ་དེ་འདྲ་གང་ལྟར་ཐབས་ཤེས་བྱེད་ཀྱི་མ་ད་གང་ལྟར་ཁྲོམ་དེ་ཡར་ལངས་ཡ་ཟེར་ལངས་ཡ་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་གི་གང་ལྟར་ད་ཨམ་ཅོག་གཡས་པ་ཞིག་གང་ལྟར་དེ་འདྲ་ཨམ་ཅོག་གང་ལྟར་ད་ཅིག་ནི་ད་གང་ལྟར་ཁྲག་ཅིག་གང་ལྟར་ཅིག་དེ་དོན་ཁྲག་དེ་ཙམ་མ་གང་ལྟར་དེ་ཁྲག་དང་ད་དེ་གདོང་པ་གང་ལྟར་དེ་གང་ལྟར་ད་གས་དེ་རྒྱུ་དེ་འདྲ་གང་ལྟར་ཕེ་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འདི་མཉམ་དུ་ད་ཁ་གསལ་དེ་ད་ཁོ་རང་གི་ཨམ་ཅོག་དང་ད་གདོང་པ་སྒང་ལ་ཁྲག་ག་འཐེན་དེར་བ། འོ་དེ་འདྲ་དཀྱིལ་མ་ད་གང་ལྟར་ད་ཁྲོམ་ཁོ་རང་ཡང་ད་གང་ལྟར་ད་ང་ཚོ་རྫོང་ཁོག་ལ་རོ་ཨ་ནི་དེ་ཡར་བསྟན་བྱས་པ་དེ་ད་དབྱིན་ཇི་སྐད་དང་མ་སོང་ན་ཕའིཊ་ལབ་རོ་བ། ད་གང་ལྟར་ཕའིཊ་ལབ་ག་ད་ང་ཚོ་བས་འཐབ་རྩོད་བྱེད་དགོས་ལ་ནི་དེ་འདྲ་གང་ལྟར་བས་ད་ཐེངས་མ་གཉིས་གསུམ་ཞིག་ད་བས་ད་འབོད་སྒྲ་སྒྲོག་ག་ཟེར་བ། ཨ་ནི་དེ་གི་འབོད་སྒྲ་ད་ང་ཚོ་སྡིངས་ཆ་ཙམ་མ་ཡིན་པ་གང་ལྟར་ཁོ་རང་དེ་ད་མོ་ཊ་ནང་བླུགས་སྐབས་སུ་དེ་གང་ལྟར་བས་ད་ཅིག་འབོད་སྒྲ་སོགས་ཅིག་དེ་གང་ལྟར་སྒྲོག་ནས་ཨ་ནི་གང་ལྟར་ད་ཅིག་ས་ཆ་གཞན་མ་ལ་འགྲོ་ཡ་སོགས་རེད་མ་གང་ལྟར་ད་སྨན་ཁང་ལ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་འོ་དེར་སོང་ད་གང་ལྟར་ང་ཚོ་ཁ་ཟེར་དེ་ད་ཐོག་མའི་གང་ལྟར་ད་དོན་རྐྱེན་བྱུང་སྟངས་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་རྗེས་ལ་གང་ལྟར་ཕེ་ད་དེ་འདྲ་གི་དོན་རྐྱེན་ཛ་དྲག་བྱུང་རེད་བ། འོ་དེར་སོང་ད་གང་ལྟར་ཉེན་རྟོག་པ་དང་ད་ཕེ་ན་ད་གང་ལྟར་སྐུ་སྲུང་མང་པོ་ཞེ་པོ་ཅིག་གང་ལྟར་ད་ལམ་སང་སླེབས་རེད་བ། འོ་དེ་འདྲ་དཀྱིལ་མ་ད་གང་ལྟར་འདི་དེ་འདྲ་མེ་མདའ་གཞུ་མཁན་གང་ལྟར་མི་དེ་གང་ལྟར་ཁོང་ཚོ་ལམ་སང་ཅིག་གང་ལྟར་བཟུང་ཡོད་ཟེར་བ། ཨ་ནི་བཟུང་ཡ་ཙམ་མ་ཡིན་པ་གང་ལྟར་ད་ས་གནས་ད་ག་རང་ལམ་སང་གང་ལྟར་ད་དེ་ཉེན་རྟོག་པས་ནས་གང་ལྟར་ཁོ་ཅིག་བསད་ཚར་ཤག་ཨ་ནི་ཁོ་རང་འདྲ་བོ་བྱས་ན་བས་དེ་ད་ཞེ་པོ་གང་ལྟར་ད་ལོ་གཞོན་གཞོན་ཞིག་རེད་ཤག་ད་ཕལ་ཆེར་ད་ཁོ་རང་ལོ་20། ཨ་ནི་ཁོ་རང་གི་མིང་ལ་དེ་རེད་ཤག་ང་ཚོ་དེ་ད་ཐོ་མཱས་མ་ཏར་ཀུ་རུག་ལབ་མཁན་དེ་གང་ལྟར་ད་ཅིག་མི་གང་ལྟར་ཅིག་དེ་འདྲ་ཅིག་གང་ལྟར་གཞོན་སྐྱེས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་རེད་བ། འོ་ཁོ་ཡི་གང་ལྟར་ད་དེ་ད་གང་ལྟར་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་སྲིད་འཛིན་ཟུར་པ་གང་ལྟར་ཌོ་ནལ་ཁྲོམ་ལྐོག་གསོད་བཏང་ཡ་ཆེད་དུ་རང་གང་ལྟར་ཁོ་ཡི་ད་དེ་ལས་ཀ་དེ་བྱས་ཡོད་ཟེར་བ། ཡང་མ་གང་ལྟར་འཆར་གཞི་བཏིང་ཡོད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་རེད་བ། འོ་དེ་རེད་གང་ལྟར་ད་ཅིག་གི་གཞོན་སྐྱེས་ཅིག་ནི་ད་གང་ལྟར་ད་དེ་རིང་གི་དེ་གང་ལྟར་དེ་དཀའ་ངལ་འདྲ་བོ་ཅིག་གང་ལྟར་ཅིག་སེལ་ཤག་ཨ་ནི་ད་དེ་གི་རྗེས་ལ་ང་ཚོ་ག་ཟེར་དེ་ད་ལྟ་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་དེ་གང་ལྟར་ད་དེ་ས་ཆ་གཞན་མ་ལ་འགྲོ་ཡ་ཟེར་ཡང་མ་གང་ལྟར་ད་སྨན་ཁང་འགྲོ་གང་ལྟར་ད་ཅིག་ག་འགྲོ་རེད་བ། འོ་དེ་འགྲོ་ཚར་རྗེས་ལ་ད་ལམ་སང་ཁོ་རང་དེ་རེད་ད། ད་ཁྲོམ་ཁོ་རང་གི་ཟེར་རྒྱུ་དེ་སྤྱི་ཚོགས་དྲ་རྒྱ་བརྒྱུད་པ་དང་ཚོ་ཊུ་ཐུ་སོ་ཤལ་ལབ་མཁན་རེད་བ། འོ་དེའི་ནང་ལ་མར་འཐེན་བཞག་ད་བས་ད་དེ་ དེ་རིང་ཕའི་དཀའ་ངལ་ག་རེ་བྱུང་རེད། ཡང་མ་དེ་དེ་རིང་ག་ད་ཕའི་ན་ད་གནས་ཚུལ་ག་རེ་ག་རེ་བྱུང་མིན་ག་ལ་ཁོ་རང་ཕའི་ད་དེ་འདྲའི་ཡི་གེ་ཅིག་ག་ད་ཅིག་བྲིས་ཤར་བ། འོ་དེ་ཡི་གེ་ནང་ད་གང་ད་ཁོ་རང་ག་ད་ཨམ་ཅོག་གཡས་པ་ཅིག་ལ་ད་ཕའི་ད་ཅིག་མེ་མདའ་གི་མདེའུ་ཁེལ་ཡོད་ཟེར་བ། ཡང་མ་མདེའུ་དེ་ན་ད་ཅིག་ག་ད་དེ་ལ་ག་ད་ཅིག་ཁོ་རང་རྨ་ཅིག་བཟོས་བཞག་ལ་དེ་ག་ད་ཕའི་ད་ཅིག་ཡི་གེ་གྲོལ་བ་ནི་དེ་ཙམ་མ་ཡིན་པ་ནི་དེ་མ་གཏོགས་གཞན་མ་ཡང་ཁོ་རང་བས་དེ་དཀའ་ངལ་ཞེ་པོ་འཕྲད་ཡོད་ད་ཡང་བས་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཁ་ལོ་ད་དེ་ཡང་ཉེན་ཁ་ཞེ་པོ་དེ་ར་གང་ལྟར་བྱུང་ཡོད་དེ་ར་གང་ལྟར་བས་ཅིག་ག་ད་ཡི་གེ་དེ་ར་གལ་ཅིག་བྲིས་ནོར་བ་དེ་ལ་རྡོག་རྡོག་གང་ལྟར་ད་ད་ལས་ཀྱི་དོན་རྐྱེན་ན་ག་ལ་ཁོ་རང་ལ་བས་རྨ་ཆུང་ཆུང་ཅིག་དང་ཨ་ནི་དེ་ར་གང་ལྟར་དཀའ་ངལ་ཆུང་ཆུང་མ་གཏོགས་གཞན་མ་གལ་བྱུང་མེད་པའི་བཟོ་དེ་ར་གང་ལྟར་བས་ད་ཅིག་ཡི་གེ་ཅིག་གང་ལྟར་ཅིག་བྲིས་ཤར་བ། འོ་དེ་ཤུལ་ལ་ད་རྡོག་རྡོག་གང་ལྟར། ད་ལས་ག་ད་མེ་མདའ་རྒྱག་ཡ་ག་ད་ཕེ་ད་ཅིག་དཀའ་ངལ་འཕྲད་སྟངས་ག་ད་ཕེ་ད་ཅིག་གནས་སྟངས་ཅིག་རེད་བ། འོ་དེ་ལ་ལྟ་ཡི་སྐབས་སུ་ག་ད་ཌོ་ནལ་ཁྲམ་ག་ད་ལྐོག་གསོད་བཏང་ཡ་འཆར་གཞི་བཏིང་སོང་ར། ཡང་མ་ག་ད་ལྐོག་གསོད་བཏང་ག་ད་ཕེ་ད་དེ་ག་ད་དེ་ཡིན་བྱུང་བས་དེ་ག་ལ་གང་འཚམ་ད་དེ་ཅག་ད་ཕལ་ཆེར་གསལ་བོ་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཅིག་ད་དེ་ཡང་སྤྱི་བཏང་ད་ང་ཚོ་ག་ཟེར་དེ་ད་དེ་རིང་གི་དེར་ད་ཛ་དྲག་གི་དོན་རྐྱེན་དེ་བྱུང་ཚར་རེད་རྗེས་ད་རང་ཚོ་ག་ཟེར་དེ་ད་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་ལམ་སང་དེ་གི་དོན་རྐྱེན་དེ་ག་ལ་ཕེ་ད་ཅིག་སྐྱོན་བརྗོད་བྱས་སོང་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ག་ད་དེ་རིང་དེ་ད་མེ་མདའ་རྒྱག་མཁན་སོང་ར། ཨ་ནི་དེ་རིང་ད་ག་ད་ཕེ་ད་ལྐོག་གསོད་བཏང་མཁན་ག་མི་ཞིག་རེད་བ། འོ་ཁོ་ཕེ་དེ་ད་དེ་ད་དེ་སྨྱོན་པ་གི་སོང་ར། ཡང་མ་ག་ད་ཐང་ཐང་མེད་རྒྱུ་འདྲ་བོ་ཅིག་རེད་ལ་ནི་དེ་ག་ད་ཕེ་སྐྱོན་བརྗོད་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ག་ད་ཨ་རི་འདྲ་བོའི་རྒྱལ་ཁབ་ཡང་མ་ན་ཨ་རི་འདྲ་བོའི་ས་ཆ་ནང་ན་ཨ་ནི་དེ་འདྲ་བོའི་དོན་རྐྱེན་དེ་ཚོ་བས་དེ་ཡོང་མི་དགོས་འདྲ་བོ་ཅིག་ཡང་མ་བས་དེ་ཡོང་མི་སྲིད་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་ལ་ནི་དེ་ག་ད་ཕེ་ད་ཅིག་གསལ་བསྒྲགས་ལ་ག་ད་འགྲོ་རབས་ཁ་ཚ་དེ་བྷའི་ཌེན་གྱིས་ནི་ག་ད་ཅིག་བྱས་ཤག་ཨ་ནི་ད་དེ་གི་དོན་ད་གསལ་བསྒྲགས་དེ་བྱས་ཚར་རེད། དེ་ལ་ནང་ཁ་ཚ་དེ་ཨ་ནི་ད་གསར་འགོད་པས་ནི་ད་བྷའི་ཌེན་ལ་དྲི་བ་དེ་ག་རེ་དང་ད་དེ་ད་དེ་རིང་དེ་ད་ག་ད་མེ་མདའ་རྒྱག་གི་དོན་རྐྱེན་དེ་གི་ཁྲིད་ད་ག་ད་དེ་ད་ལྐོག་གསོད་བཏང་ཡ་དེ་ག་ད་ཕེ་ད་ཅིག་དོན་རྐྱེན་ཞིག་རེད་མ་རེད་ལབ་མཁན་ག་ལ་ད་དེ་འདྲ་ཅིག་དྲི་བ་ཞིག་ག་ད་ཅིག་དྲི་བ། འོ་དེ་དྲི་བ་དེ་ག་ལ་ཡང་ད་བྷའི་ཌེན་གྱིས་དེ་ཡང་ཐད་ཀར་ལན་དེ་གལ་ཅིག་རྒྱག་གི་མི་འདུག་ད་དེ་མདོག་མདོག་ག་ད་བྷའི་ཌེན་གྱིས་ནི་ག་ལ་ད་ག་ད་ད་ལྟ་གི་དེ་ལ་ཨ་ནི་དེ་གི་དོན་རྐྱེན་དང་ད་དེ་ད་དེ་དཀའ་ངལ་དེ་ག་ལ་བས་དེ་བརྟག་དཔྱད་བྱེད་དང་བྱེད་བཞིན་པའི་གང་འདྲ་བོ་ཅིག་ཡིན་ཟེར་བ། འོ་དེ་ར་སོང་ད་ག་ད་ད་ལྟ་ལམ་སང་དེ་ད་ག་ད་ལྐོག་གསོད་བཏང་ཡ་དེ་ག་ད་ཕེ་ད་འཆར་གཞི་ཟེར་བ། ཨ་ནི་ལྐོག་གསོད་བཏང་དེ་ག་ད་ད་ཅིག་ག་ལ་ང་ཚོ་དོན་རྐྱེན་དེར་ཡིན་པ་དེ་ལམ་སང་བས་དེ་གསལ་བོ་ཞིག་བཟོ་ཐུབ་མི་འདུག་ར། ལམ་སང་གལ་གཏན་འཁེལ་ས་མ་རེད་དོ། དེ་ག་ད་བས་ད་ཅིག་ལན་ཟེར་ག་ད་བྷའི་ཌེན་གྱིས་ནི་ག་ད་ཅིག་རྒྱབ་ཤར་བ་ད་དེ་རྡོག་རྡོག་ག་སྲིད་ཡང་དེ་ལྐོག་གསོད་བཏང་དེ་རེད། དོན་རྐྱེན་ལ་ག་ད་ལྐོག་གསོད་བཏང་དེ་རེད། ག་ད་གནས་ཚུལ་ཞིག་ཡིན་པ་ན་ཨ་ནི་དེ་དུས་གནས་ཚུལ་ཛ་དྲག་པོ་གནས་ཚུལ་ཛ་དྲག་པོ་འདྲ་མ་ཡིན་པ་ད་དེ་དུས་ཡང་བས་དེ་ཁ་ཕྱོགས་དེ་དུས་ཞེད་སྣང་ཚ་བོ་ཞིག་ལ་འགྲོ་རུ་ད་རྡོག་རྡོག་བྱས་ན་ག་ད་ལྐོག་གསོད་བཏང་ལ་ཡི་སྐབས་སུ་ཨ་ནི་ཡང་ཁོ་རྒྱབ་ལོགས་ལ་སུ་ཡོད་རེད། ཨ་ནི་རྒྱབ་ལོགས་ལ་འཆར་གཞི་དེ་ནི་ག་རེ་རེད། ཨ་ནི་རྒྱབ་ལོགས་ག་ད་བས་གྲ་སྒྲིག་བྱེད་མཁན་སུ་ཡོད་རེད་ལབ་ནི་ཡང་དེ་ཚོ་ཚང་མ་དུས་ད་ཁོ་ཁ་ལོ་ད་དེ་རྒྱ་ཆེ་རུ་འགྲོ་ཡི་ཟེར་བ། ཡང་མ་དེ་དུས་ད་བས་ཞེད་སྣང་ཚ་འགྲོ་རུ་འོ་དེ་ར་ལ་གཞིགས་བྱས་ཨ་ནི་དེ་ག་ལམ་སང་ད་བྷའི་ཌེན་གྱིས་དེ་ག་ད་བས་གཏན་འཁེལ་ཟེར་བ་ཅིག་གལ་ཅིག་བྱས་མི་འདུག་ད་ནི་ད་ལྟ་གི་དུས་ཚོད་རང་ཚོ་ཁ་གསལ་དེ། ད་ངས་སྔོན་ལ་བཤད་པ་ནང་དེ་ག་ཚོད་གནས་ཚུལ་མང་པོ་ལ་ལྟ་ཡ་དང་ད་ཅིག་ད་ག་ད་ཕལ་ཆེར་ཁ་ལོ་ད་འགྱུར་བ་ཚོ་མང་པོ་ལ་ལྟ་ཡ་སྐབས་སུ་ད་དེ་ལྐོག་གསོད་ཀྱི་ད་ག་ད་དོན་རྐྱེན་འདྲ་བོ་ཕལ་ཆེར་ཅིག་རེད་ཤག་རོ། ད་དེ་ག་ཚ་དེ་ད་དེ་གི་མེ་མདའ་རྒྱག་མཁན་ག་ད་མེ་མདའ་དྲུག་དེ་འདྲ་བོ་ཞིག་ག་ད་ཅིག་རྒྱག་རོ། འོ་དེ་ནས་མེ་མདའ་ཅིག་ག་ད་ཌོ་ནལ་ཁྲམ་ག་ད་ཨམ་ཅོག་ལ་འཁེལ་ཡོད་སྐབས་སུ་ག་ལ་གང་འཚམ་ད་མགོ་གང་ལ་ལྡིར་ནས་ཤི་རྒྱུ་ཡིན་པའི་བཟོ་འདྲ་ཅིག་ག་ད་ཅིག་ཆགས་ལ་རེད་བ། འོ་དེར་སོང་ད་ག་ད། ད་ལྟ་བར་དུ་ང་ལམ་སང་ད་གཏན་འཁེལ་ས་མ་རེད། དེ་ནས་ད་གང་ལྟར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་ཏིག་ད་དེ་ལྐོག་གསོད་ཡི་དེ་གང་ལྟར་ད་དོན་རྐྱེན་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་མོ་ཁ་ས་དེ་ད་སྲིད་འཛིན་བྷའི་ཌེན་གྱིས་དེ་ག་ལ་ད་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གནད་ཡོད་ཀྱི་དེ་རེད་འགོ་ཁྲིད་ཡང་མ་གང་ལྟར་ད་གནད་ཡོད་ཀྱི་དེ་རེད། ད་ང་ཚོ་ད་གང་ལྟར་མི་གལ་ཆེན་མང་པོ་ཞེ་པོ་ཞིག་འདི་གང་ལ་སྐྱོན་བརྗོད་ཞེ་པོ་བྱས་སོང་། ཨ་ནི་འདི་ག་ལ་ད་ངོ་རྒོལ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་རོ། ད་དེ་དཔེ་ང་ཚོ་ཁ་ས་དེ་ད་ཨ་རི་གི་སྲིད་འཛིན་ཟུར་པ་ད་ཨོ་བྷ་མ། ཨ་ནི་དེ་མཉམ་དུ་ད་ཨ་རི་གི་ཚོང་པ་ཆེ་བོ་ད་ཨི་ལོན་མཱ་སི། ཨ་ནི་དེ་མཉམ་ད་གང་ལྟར་སྤྱིར་བཏང་ག་ད་ཨ་རི་ནང་ལ་ད་ཚོང་པ་ཆེ་བོ་དང་ད་གྲོས་ཚོགས་ཀྱི་འཐུས་མི་དང་ད་མང་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་གང་ལྟར་ད་མང་པོ་ཞེ་པོ་ཞིག་འདི་ག་ད་ངོ་རྒོལ་དང་འདི་ག་ལ་ད་སྐྱོན་བརྗོད་གང་ལྟར་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བྱས་ཤག་འོ་དེར་སོང་ད་གང་ལྟར་ག་རེམ་དེ་རིང་འདི་ད་ང་ཚོ་ག་ཟེར་དེ། ད་དེ་རིང་འདི་ད་སྤྱི་ཟླ་7་པའི་ཚེས་14་གི་ཉིན་དེ་ལ་ཡང་གང་ལྟར་ཨ་རི་གི་དེ་ད་ལོ་རྒྱུས་ནང་ལ་ཡང་སྐད་གས་དེ་གང་ལྟར་བས་ད་ཡང་དོན་རྐྱེན་ཟེར་བ་ཞིག་གང་ལྟར་ཅིག་བྱུང་ཤག་ད་དེ་ད་ང་ཚོ་ཨ་རི་གི་དེ་ད་ལོ་རྒྱུས་ལ་ལྟ་བ་ན་ཕལ་ཆེར་ད་ང་ཚོ་ག་ཟེར་དེ། ད་སྲིད་འཛིན་ལ་དེ་ལྐོག་གསོད་བཏང་གི་ཉེན་ཁ་དང་ནི་ལྐོག་གསོད་བཏང་གི་དོན་རྐྱེན་བྱུང་བ་དེ་ཕལ་ཆེར་ད་ད་ལས་དེ་ད་ཁྲོམ་གི་དོན་རྐྱེན་དེ་ད་ཐེངས་མ་ད་གསུམ་པ་བཞི་པ་དེ་འདྲ་བྱུང་མ་ཐུབ་པ་དེ། ཞེ་པོ་མང་པོ་དེར་གལ་ཅིག་བྱུང་ཡོད་ས་མ་རེད། ད་དེ་དཔེར་ན་ང་ཚོ་སྔོན་མ་ལོ་རྒྱུས་ལ་ལྟ་བ་ན་ང་ཚོ་ག་ཟེར་དེ་ད་ཨ་རི་གི་སྲིད་འཛིན་དེ་ད་ཇོན་ཨེཕ་ཀེ་ནེ་ཌི་ལབ་མཁན་ཅིག་ག་ད་སྔོན་མ་ཅིག་ལྐོག་གསོད་བཏང་རེད་བ། དེ་གི་རྗེས་ལ་ད་ང་ཚོ་ཨ་རི་གི་སྲིད་འཛིན་དེ་ད་རོ་ནལ་རེ་གན་ལ་སྔོན་མ་དེ་རེད་ད་ག་ད་ལྐོག་གསོད་ཀྱི་ཉེན་ཁ་ཅིག་བྱུང་འདུག་བ། འོ་དེ་མ་གཏོགས་ད་ད་ལྟ་བར་དུ་ག་ད་དེ་སྲིད་འཛིན་ལ་ལྐོག་གསོད་ཀྱི་ཉེན་ཁ་དང་ལྐོག་གསོད་ག་ད་དཀའ་ངལ་ཅིག་ཕལ་ཆེར་ཅིག་གལ་ཕྲན་ཉུང་ཙམ་གལ་ཅིག་ཕལ་ཆེར་བྱུང་མེད་བྱུང་ཡོད་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་དེ་འདྲ་ད་ག་ད་ཁྲོམ་གྱི་ཉེན་ཁ་དང་ཨ་ནི་ཁྲོམ་ལ་དེ་ལྐོག་གསོད་དཀའ་ངལ་དེ་ཡང་ད་དེ་ལོ་རྒྱུས་ལ་སྐད་གས་སོང་ར། ཨ་ནི་ཡང་ག་ད་ད་བས་དེ་ཨ་རི་གི་མི་མང་ག་ད་ད་དྲན་པ་ག་ད་ད་བརྗེད་མ་ཐུབ་དེ་རིགས་ག་ད་བས་ད་ཅིག་དོན་རྐྱེན་ཟེར་བ་ཅིག་ག་ད་ཅིག་ཆགས་བསྡད་ཤག་ ཨ་ནི་ད་དེ་ཉིན་ང་ཚོ་ཁ་ཟེར་དེ། ད་དེ་རིང་དེ་ད་ང་ཚོ་ད་ཁྲོམ་ལ་དེ་རིང་གང་ལྟར་བས་ད་ཉེན་ཁ་བྱུང་ཡ་ཁྲོམ་ལ་གང་ལྟར་བས་ད་དེ་འདྲ་ཅིག་ལྐོག་ཟ་གང་ལྟར་དཀའ་ངལ་བཅར་བ་འོ་དེའི་ཁྲོད་ནས་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་ལྐོག་ཟ་ད་དེ་ཡང་དེ་ད་ད་དེ་ཅང་ཚོ་ཁ་ཟེར་དེ། ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་བྱས་ནས་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ནས་ཡང་ཕལ་ཆེར་བསམ་ཚུལ་ཅིག་ག་ལ་ད་དེ་གང་ལྟར་དེ་ད་ལྟ་ཌོ་ནལ་ཁྲོམ་སྲུང་སྐྱོབ་བྱེད་མཁན་དེ་སྐུ་སྲུང་ཡང་མ་ཌོ་ནལ་ཁྲོམ་ག་ལ་བས་ད་དེ་འདྲའི་གཏམ་བཤད་དེ་ཚོ་ཆེའི་སྐབས་སུ་གང་ལྟར་བས་ད་ཅིག་ད་དེ་གི་ང་ཚོ་ཁ་ས་དེ་ལས་འགུལ་དེ་ཚོ་འགོ་བརྩམས་ནས་ཡང་མ་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱེད་མཁན་ད་ཅིག་ཉེན་རྟོག་པ་ཡོད་རེད་བ། འོ་ཁོང་ཚོ་གང་ལྟར་ཅིག་མ་བྱན་པའི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་ད་ཅིག་འཐུས་ཤོར་ཤོར་ཡོད་གང་ལ་ཡང་དེ་འདྲ་གང་ལྟར་བས་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་འདུག་ད་དེ་ཡང་ང་ཚོ་ཁ་ཟེར་དེ། ད་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ལ་སྐབས་སུ་ད་རྦད་དེ་ཞེ་པོ་ཞིག་ད་རྦད་ད་སྐུ་སྲུང་བ་ད་རྦད་དེ་ཞེ་པོ་རྦད་དེ་ད་རྦད་དེ་རྒྱལ་ཁབ་གཞན་དང་མ་འདྲ་ད་ཚད་མཐོ་ཞིག་གང་ལྟར་ཅིག་དགོས་རེད་བ། འོ་དེ་དགོས་པ་ནང་དེ་ད་ང་ཚོ་ཁ་ཟེར་དེ་ཨ་རི་གི་སྲིད་འཛིན་ཟུར་པ་ལ་ད་དེ་འདྲ་གང་ལྟར་ད་སྐུ་སྲུང་རྦད་ཚད་མཐོ་ཨ་ནི་སྐུ་སྲུང་དེ་རྦད་དེ་གསང་བའི་དོན་ལ་ད་རྦད་དེ་ཞེ་པོ་དེ་གང་ལྟར་ཅིག་དབྱེ་བའི་གང་ལྟར་ད་འགྲེལ་བཤད་ཅིག་བྱེད་རན་དེ་ཙམ་མ་ཡིན་པ་ད་ང་ཚོ་ད་དེ་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ཆགས་ཡོད་ན་ཨ་ནི་སྲིད་འཛིན་ཟུར་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་སྲིད་འཛིན་གྱི་ལངས་ཡས་དེ་འདྲ་གང་ལྟར་བས་ཅིག་སྲིད་འཛིན་གྱི་ལངས་ཡས་གང་ལྟར་འཆར་གཞི་བཏིང་ནས་མི་ཅིག་ཡིན་པའི་བཟོ་འདྲ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་རེད། ད་དེ་འོས་བསྡུ་གང་ལྟར་བས་ད་གང་ལྟར་ད་གྲ་སྒྲིག་མང་པོ་བྱས་གང་ལྟར་དེ་རེད། སྲིད་འཛིན་ཟུར་པ་ཆགས་རེད་བ། འོ་དེ་རེད་ལ་གཞིགས་བྱས་ན་ཁོ་ལ་ཞེ་པོ་ཞིག་ད་བས་སྐུ་སྲུང་བ་དང་ཨ་ནི་ཁོ་སྲུང་སྐྱོབ་བྱེད་མཁན་ཞེ་པོ་ཞིག་ད་དགོས་ཀྱི་ཡོད། དེ་རེད་གང་ལྟར་བས་ཅིག་ད་གང་ལྟར་ཅིག་ག་ལ་གནད་འགག་རེད་བ། འོ་དེ་རེད་ལ་གཞིགས་བྱས་ད་གང་ལྟར་སྐུ་སྲུང་བ་དང་གང་ལྟར་ཉེན་རྟོག་པའི་གང་ལྟར་དེ་ཞིག་ད་འཐུས་ཤོར་ཤོར་བའི་གང་ལྟར་དེ་རེད། ད་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་སང་དེ་ད་ལན་དེ་དང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་ན་ཌོ་ནལ་ཁྲོམ་ལ་དེ་རེད་ད་ལྐོག་གསོད་བཏང་ཡས་ཀྱི་དོན་རྐྱེན་དང་ད་ལྐོག་གསོད་བཏང་ད་པའི་དཀའ་ངལ་བྱུང་བ། འོ་དེའི་ཁྲོད་ད་ང་ཚོ་གལ་ཆེ་ཤོས་ན་ཆེ་ཤོས་དེ་ག་རེ་གོ་སོང་ད་དེ་གང་ད་ད་ལྟ་གི་དུས་ལ་ཨ་ནི་ཨ་རི་ལ་ཉེ་གི་རྒྱལ་ཁབ་དེ་ཞེ་པོ་ཞིག་ད་ཅིག་ཁ་པར་ཐེབས་བསྡད་སོང་ར། ཡང་མ་ན་ཨ་རི་ལ་ཉེ་ག་རྒྱལ་ཁབ་དེ་ག་ད་དམངས་གཙོའི་གང་ད་བས་ད་ཅིག་སྒྲོམ་གཞི་བྱེད་ར་བ། འོ་དེ་ཞེ་པོ་ཞིག་ད་ད་བས་དེ་ཛ་དྲག་པོ་དང་ཨ་ནི་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་བསྟན་ཏེ་བྱེད་རོགས། ད་དེ་རྡོག་རྡོག་གང་ད་ད་དེ་ད་དེ་ད་དེ་ད་ཅི་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་པོ་ལོ་རའི་སི་ལབ་རེད། པོ་ལོ་རའི་སི་ལབ་སྐབས་སུ་ཆབ་སྲིད་ཀྱི་དེ་ཤུགས་རྐྱེན་དང་ཨ་ནི་ཆབ་སྲིད་དེ་ད་བས་ང་ཚོ་ག་ལ་དེ་རེད་ད་གང་ད་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་མི་མང་རྦད་དེ་ཁ་པར་ཐེབས་འགྲོ་ཡ་དེ་རེད་གང་ད་བས་ད་ཅིག་དཀའ་ངལ་དེ་རེད་བ། འོ་དེ་འདྲ་འདྲ་བོ་ཅིག་གང་ད་ད་ཅི་ད་སྔོན་མ་ནས་བྱུང་རེད་བ། འོ་དེ་བྱུང་ན་ད་ད་ལྟའི་ཆ་ལ་རྦད་དེ་ཞེ་པོ་ཞིག་ད་ཛ་དྲག་པོ་ཆགས་བསྡད་འདུག་ད་དེ་ང་ཚོ་ད་རྡོག་རྡོག་བྱས་ན་ད་སྲིད་འཛིན་ཟུར་པ་ད་བའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་དེ་ད་སྲིད་འཛིན་བའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་ད་མི་མང་ཅིག་རེད་བ། འོ་དེ་གཉིས་བར་ལ་ད་ཞེ་པོ་ཞིག་ད་ཁ་པར་ཐེབས་ད་ནི་ཁ་པར་ཐེབས་ད་མ་རེད་ད་རྦད་དེ་ལྐོག་གསོད་བཏང་དེ་ད་ཉེན་ཁ་ད་ཡོང་གི་རེད་བ། འོ་དེ་ཤུལ་ལ་ད་གང་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་དམངས་གཙོ་དེ་གང་ད་ཏིག་ད་གང་ད་ཉེན་ཁ་ཅིག་གང་ལ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཞིག་ད་དེ་ཡང་སྤྱི་བཏང་ད་ངས་ད་ཁ་སང་དང་དེ་ཟླ་བ་གཅིག་ཙམ་ངས་བརྙན་ཐུང་ནང་ལ་ཡ་ལ་ཡིན་པ་ངས་ག་རེ་ལབ་ཡིན་ད་གང་ད་ད་དེ་ད་ཁ་སང་ང་ཚོ་དེ་ཁེ་ན་ཌ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གནས་ཚུལ་ཡོད་ཤེས་པ་ཨ་ནི་དེ་རེད། ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཞིག་ངས་ནས་དེ་རེད། ད་ཁེ་ན་ཌ་གི་སྲིད་འཛིན་དེ་ད་ཇ་སི་ཊིན་ཊུ་ཌོ་ལ་གང་ད་བས་ཉེན་བརྡ་བཏང་ཤག་ལ་ཡིན་པ། ཉེན་བརྡ་ག་རེ་བཏང་ཟེར་ད་གང་ད་ད་ཨ་རི་གི་ནང་ལ་ཨ་ནི་ནང་འཁྲུག་ཤོར་བའི་གི་ཉེན་ཁ་གང་ད་ཨ་རི་ནང་ལ་གང་ད་བས་ད་ཅིག་ནང་འཁྲུག་དེ་གང་ད་དཀའ་ངལ་ཞིག་གང་ད་ཅིག་ཡོང་ས་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་ཁེ་ན་ཌ་གི་ད་བས་དེ་སྔ་ས་ནས་གང་ད་ཅིག་གྲ་སྒྲིག་བྱས་སོང་ར། ཡང་མ་ང་ཚོ་བོད་པ་དང་ལྟ་བས་བོད་པ་གི་ལྟ་བས་དེ་མ་སོང་ན་ཆུ་མ་ཤོང་ལ་གང་ད་རགས་རྒྱག་གི་ཡོད་དེ་གང་ད་བས་སྐད་ཆ་ཅིག་ཁ་སང་ཐོག་བཤད་བཞག་ཟིན་ཁ་སང་ཐོག་བརྙན་ཐུང་ཞིག་ལ་ལ་ཡིན་པ། འོ་དེ་ལ་ཡི་སྐོར་ད་ལྟ་ཁ་ས་ད་དེ་བརྙན་ཐུང་ཟིན་ཁ་ཤས་འོག་ལ་མཆན་ཁྱེད་ཚོ་དང་བྲིས་འདུག་ད་དེ་འདྲ་ད་ག་བ་ཡོང་གི་རེད། ད་ཡོང་སྲིད་ཀྱི་མ་རེད། དེ་འདྲའི་དཀའ་ངལ་ད་ཡ་མ་ལ་ཉེ་དེ་ད་མང་པོ་ལ་ཉེ་ད་བྱུང་སོང་ཡིན་ན་ད་དེ་རིང་དུ་དེ་འགྲོ་སླེབས་འདུག་རོ། ད་དེ་ཡང་རྡོག་རྡོག་གང་ད་ད་ད་ལས་དེ་འདྲ་ཌོ་ནལ་ཁྲོམ་ལ་དེ་རིང་ལྐོག་གསོད་ཀྱི་དོན་རྐྱེན་བྱུང་བ་དེ་ཁྲིམས་ད་གང་ལྟར་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་མི་མང་གི་སེམས་ནང་ག་ཚད་ཕོག་པ་རེད། ཨ་ནི་ཁོ་ཚོ་གི་ད་བས་དེ་སུ་ཡིན་པ་དང་ཨ་ནི་དེ་སུ་བྱས་མེད་གང་ལ་ད་ཁོ་ཚོ་གང་ལྟར་ད་མཛུབ་བཙུགས་ས་དེ་ད་ཕར་ཕྱོགས་དམངས་གཙོ་ཚོགས་པ་དང་བའི་ཌེན་ཆགས་ཀྱི་རེད་བ། ད་ཁོ་ཡིན་ནའང་མེད་ན་གང་ལྟར་ད་ཁོ་ཚོ་ཡིན་ནའང་མེད་ན་གང་ལྟར་ད་བས་དེ་མཛུབ་དེ་བཙུགས་ཀྱི་རེད་བ། རེད་བ། འོ་དེར་སོང་ད་དེ་ཚོ་གང་ལྟར་བས་ཉེན་ཁ་ཚ་བོ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་སྤྱི་བཏང་ནང་ང་ཚོ་ཁ་ས་དེ། ད་བའི་ཌེན་དང་ཨ་ནི་ད་ལྟ་ཁྲོམ་གཉིས་ཀྱི་དེར་རྙོག་དྲ་ཨ་ནི་ཁོ་གཉིས་དཀའ་ངལ་ལ་གཞིགས་བྱས་ད་སྔོན་མ་ད་དེ་2020སྐབས་སོང་ད་དེ་ཨ་རི་ནང་ལ་ཉེན་ཁ་ལ་གང་འཚམ་ད་དེ་དཀའ་ངལ་ཤུགས་ཆེ་བོ་བྱུང་མེད་དང་ཚོ་ད་དེ་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་མི་མང་དེ་རེ་ཨ་རི་གི་གྲོས་ཚོགས་ནང་ལ་འཛུལ་བྱས་ད་བས་ད་རྙོག་དྲ་བཤད་ཚོ་ག་ད་བས་ན་ད་ངོ་རྒོལ་ཤུགས་ཆེ་བོ་བྱས་ག་ད་དཀའ་ངལ་དེའི་སྐབས་སུ་ན་ག་ད་ཅིག་བྱུང་བ་ཨ་ནི་ད་དེ་གི་རྗེས་ལ་ད་དེ་རིང་དོ་དེ་རིང་ད་ཉེན་ཁ་ཞིག་སླེབས་འདུག་ཨ་ནི་དེ་ཉེན་ཁ་དང་ད་དཔེར་ན་ང་ཚོ་ཁ་ས་དེ་དེ་རིང་ད་ལྟ་ཌོ་ནལ་ཁྲོམ་ལྐོག་གསོད་བཏང་ཡའི་ཉེན་ཁ་ཙམ་མ་ཡིན་པ་ཨ་ནི་དེ་གི་སྔོན་ལ་ད་དེ། ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཁྲིམས་དང་འགལ་བའི་གང་ལྟར་བས་ད་ཉེས་འཛུགས་མང་པོ་བྱས་སོང་ལ། ཨ་ནི་ཁྲིམས་དང་འགལ་བའི་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་སོང་། ཨ་ནི་དེ་དཀའ་ངལ་ཚང་མ་ད་ཐུག་ཚོད་ད་ཌོ་ནལ་ཁྲོམ་དང་ཨ་ནི་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱེད་མི་མང་ཚང་མ་ངོས་ནས་ད་དེ་ཌོ་ནལ་ཁྲོམ་གྱི་བས་དེ་བྱས་པ་ལམ་སང་ངོས་འཛིན་སྐོར་བྱེད་ཀྱི་ཡོད་མ་རེད། ད་དེ་སྤྱིར་བཏང་བས་དེ་ཌོ་ནལ་ཁྲོམ་གྱི་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་ན་ད་ཁོང་ཚོ་ཡིས་དེ་ངོས་འཛིན་བྱེད་ཡོད་མ་རེད། དེ་ལས་ལྡོག་སྟེ་ཁོང་ཚོ་ངོས་ནས་ད་དེ་དམངས་གཙོ་ཚོགས་པ་གི་གཡོ་ཇུས་བཤམས་རྒྱུ། དམངས་གཙོ་ཚོགས་པའི་གང་ལྟར་ད་ཌོ་ནལ་ཊམ་མེད་པ་བཟོ་ཡ་ཆེད་དུ་གང་ལྟར་བྱས་པ་ད་ཁོང་ཚོ་ངོས་འཛིན་བྱས་རེད་བ། འོ་དེ་འདྲ་ད་ངོས་འཛིན་བྱས་པ་ནང་དེ་ད་ད་ལྟའི་ཆ་ལ་རྦད་དེ་ད་ཁྲིམས་དང་འགལ་བའི་ཉེས་འཛུགས་ལས་ཞེད་སྣང་ཚ་སྟེ་ལྐོག་ཟ་གི་ཉེན་ཁ་ད་སླེབས་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ཨ་རིའི་གང་ལྟར་ད་དེ་སྤྱི་ཚོགས་དེ་ཡང་མ་གང་ལྟར་ཨ་རིའི་ང་ཚོ་ཁ་ཚ་ད་དེ་ག་ད་དམངས་གཙོ་དེ་ག་ལ་གང་འཚམ་ད་ད་དེ་ག་ད་ད་ཛ་དྲག་པོ་ལ་ད་ཡང་འགྲིག་མ་སོང་། ད་གང་ད་དེ་ད་ཞེད་སྣང་ཚ་བོ་ཞིག་གང་ད་གང་ད་ཅིག་སླེབས་ད་བྱེད་རོགས། ད་དེ་ཡང་རྡོག་རྡོག་གང་ད་ད་ཌོ་ནལ་ཊམ་ལ་གང་ད་བས་ད་ལྐོག་ཟ་གི་དེ་ཡེ་ད་དཀའ་ངལ་བྱུང་རོགས། འོ་དེ་རྗེས་ནས་ད་དེ་གི་གང་ད་རྙོག་དྲ་དང་དེ་དཀའ་ངལ་དེ་ལམ་སང་བྱ་མེད་ཁག་པོ་རེད་བ། ད་ད་ལྟའི་ཆ་ལ་ད་གནས་ཚུལ་ཞིབ་པ་ཆབ་སྲིད་དཔྱད་པ་ཞིག་ཁ་ཤས་ཚན་པ་ག་རེ་བྱས་ད་གང་ད་ད་དེ་ད་ལྐོག་ཟ་ད་ཤར་ཕྱོགས་ག་ད་ད་དེ་ཁ་ལ་ང་ཚོ་ཕར་ཚུར་ད་ག་ད་ད་འཛིང་རེས་བྱས་དཀའ་ངལ་བཟོ་ར། ཨ་ནི་ཕར་ཚུར་ད་རྙོག་དྲ་བྱེད་རོགས། འོ་ད་དེ་རྦད་དེ་སྐོར་ནས་མང་པོ་ཞིག་ཡོང་བ་ད་ཉེན་ཁ་ཡོད་ལོ། ད་ཉེན་ཁ་ཡོད་དེ་གང་ད་ལྟའི་ཆ་ལ་བས་ཚོད་དཔག་ད་གང་ད་ཅིག་བྱེད་ཀྱི་རེད་བ། འོ་དེ་ར་སོང་ད་ད་གང་ད་ད་ཡོང་བཞིན་པ་གང་ད་ཨ་རི་སྲིད་འཛིན་གྱི་དེ་ར་ད་ང་ཚོ་བས་ཁ་ས་དེ་འོས་བསྡུ་ཡང་མ་འོས་བསྡུ་ནང་གང་ད་སྲིད་འཛིན་ཕྱོགས་གཉིས་ཀྱི་གང་ད་བས་ད་ཅིག་འགྲན་བསྡུར་གྱི་ཐོག་གང་ད་གཏམ་བཤད་དང་མང་པོ་ཅིག་གང་ད་ད་བས་ལས་འགུལ་མང་པོ་སྤེལ་གྱི་རེད་བ། འོ་དེ་ཚོ་ནང་ད་གང་ད་དཀའ་ངལ་ག་ལ་གང་ས་མང་པོ་འཕྲད་གང་ད་ད་ཅིག་བས་ད་ལྟའི་ཆར་ཚོད་དཔག་འདྲ་བོ་ཞིག་གང་ད་ཅིག་བྱེད་འདུག་ད་དེ་ཡང་སྤྱི་བཏང་དེ་འདྲ་བོ་དཀའ་ངལ་ཨ་ནི་དེ་འདྲ་བོ་གང་ད་རྙོག་འཛིང་ཞིག་མ་ཡོང་བའི་ཆེད་དུ་ད་སྤྱི་བཏང་དང་ཚོ་ཁ་ཚ་དེ་ད་དེ་རིང་དང་ཚོ་ད་དེ་ད་ཨ་རི་ནང་ལ་ཡོད་རྒྱུ་དེ་རེད། ཆབ་སྲིད་ཚོགས་པ་གཉིས་ཆ་ག་ནས་ད་གང་ད་དེའི་སྒང་ལ་གང་ད་ད་སྐྱོན་བརྗོད་སོགས་བྱས་འདུག་དཔེར་ན་ད་ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་མཉམ་རུབ་ཀྱི་ཐོག་ལ་ད་བས་ད་སྐྱོན་བརྗོད་བྱས་སོང་ར། ཨ་ནི་ངོ་རྒོལ་བྱས་ར་བ། འོ་དེ་ཤུགས་ལ་ད་རྡོག་རྡོག་གང་ད་དེ་རིང་དུ་གང་ད་ད་ཁྲོམ་ལ་དེར་ལྐོག་ཟ་གི་ཉེན་ཁ་བྱས་དེ་བྱུང་བའི་དེ་འཕྲད་ནས་ཨ་ནི་རྦད་དེ་ཨ་རི་དེ་ཡང་ཕར་ཁ་པར་ཐེབས་སོང་ར། ཡང་མ་ཨ་རི་མི་མང་ཕན་ཚུན་བར་དེར་གང་ད་ཁེངས་སེམས་དང་ཕར་ཚུར་དེར་ད་ང་ཚོ་འགལ་ཟླ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་གང་ད་ཆབ་སྲིད་ཚོགས་པ་གཉིས་ཆ་གང་ད་ད་མཉམ་རུབ་ཀྱི་ཐོག་ནས་དེར་གང་ད་བས་ད་ཅིག་བྱས་ད་བྱེད་ཀྱི་འདུག་དེ་ཡིན་ན་ད་གང་ད་དེ་གི་ལམ་སང་བས་ད་དམག་དང་དམག་ཅིག་གང་ད་བས་དམག་སྒར་བྱེད་རོགས་བ། དེ་ལམ་སང་ད་སེལ་ཁག་པོ་ཆགས་རོགས་བ། དེ་འདྲ་གནས་སྟངས་ཀྱང་ཞིག་བྱས་ད་གང་ད་ད་ལྟའི་ཆར་ད་ཨ་རི་གི་ད་སྤྱི་ཚོགས་ཡང་མ་ཨ་རི་གི་དམངས་གཙོ་དེ་ག་ལ་གང་འཚམ་ད་དེ་ད་ཛ་དྲག་པོ་རོགས་གང་ད་ཅིག་སླེབས་ད་བྱེད་རོགས་བ། ད་དེ་ཡང་གང་ཚོ་ཁ་ས་དེ་ད་དེ་ན་སྤྱི་བཏང་ད་དེ་རིང་དང་ཚོ་དེ་སྲིད་འཛིན་ཁྲོམ་ལ་དེ་གང་ད་ལྐོག་ཟ་གི་ཉེན་ཁ་བྱུང་བ་ནས་གང་ད་ལྐོག་ཟ་གང་ད་དཀའ་ངལ་བྱུང་བའི་གི་རྒྱབ་ལོགས་ལ་གང་ད་བས་ད་འཆར་གཞི་བཏིང་ནས་ཨ་ནི་རྒྱབ་ལོགས་ལ་གང་ད་བས་ད་ང་ཚོ་ད་གྲ་སྒྲིག་བྱེད་མཁན་དེ་སུ་ཡིན་མིན་དེ་ད་ལམ་སང་ད་འགོ་ཚུགས་ཡ་མ་རེད་ནས་གང་ད་ད་དེ་རྒྱབ་ལོགས་ལ་ག་རེ་ན་ཡོང་སྲིད་རོ། ད་སྤྱི་བཏང་དེ་ད་མི་འདའ་ཞུ་ཉེ་ད་ཁོ་ད་སད་ཚར་དེ་ཡིན་ན་ད་གང་ད་དེ་རྒྱབ་ལོགས་ག་རེ་ཡོང་སྲིད་རོ། ད་རྡོག་རྡོག་བཤད་ན་ད་ལྟ་ཚེ་ལ་ཨ་རི་གི་སྤྱི་ཚོགས་ནང་ལ་ཕེ་ད་གང་ད་ཆབ་ཁ་ལ་ང་ཚོ་ད་ཆབ་སྲིད་ཀྱི་དབང་ཆ་དང་ཨ་ནི་རྐུབ་བཀྱག་གི་དེ་རེ་གང་ད་འཐབ་རྩོད་ཀྱི་ཆེད་དུ་རྒྱ་གང་ད་ཕེ་ན་དེ་རེ་ད་ནང་ལོགས་གཡོ་ཇུས་ཤིག་ཡོང་དེ་རོ། ཨ་ནི་དེ་གི་གཡོ་ཇུས་དེ་འདྲ་གང་ད་ད་ལྟ་གི་དཀའ་ངལ་དེ་འདྲ་ཞིག་ཡོང་དེ་རོ། ཨ་ནི་དེ་གི་མཉམ་དུ་ད་དཀའ་ངལ་གཉིས་པ་དེ་ད་ཨ་རི་གི་སྤྱི་ཚོགས་འཁྲུག་འགྲོ་ཡ་དང་སྤྱི་ཚོགས་ཟ་ལིང་བ་ལིང་ཆགས་ཡ་དེ་གི་ཁྲིད་ནི་ད་ཕྱི་ལོགས་ཀྱི་ད་གང་ད་ཨ་རི་གི་དགྲ་བོ་དེ་ཚོ་ཡི་གོ་སྐབས་རྒྱ་ཆེ་ཡ་ལེན་གྱི་རེད་བ། ར་ཤི་ཡ། རྒྱ་མི། ཨི་རན། བྱང་ཀོ་རི་ཡ། ད་བྱང་ཀོ་རི་ཡ་ད་ཤ་ཤོར་ད་གང་ད་ཁོང་ཚོ་རྒྱ་ཆེ་རྒྱ་གང་ད་གོ་སྐབས་ལེན་ཤུགས་ལ་རྡོག་རྡོག་གང་ད་ད་ཨ་རི་ནང་ལ་ཡོད་རྒྱུ་གི་མི་མང་གི་ཁོག་པ་དཀྲུག་ཡ་སོ་ར། ཨ་མི་མང་ཁོག་པ་དཀྲུག་ཡ་ཙམ་མ་ཡིན་པ་ད་པེ་ཤག་བཏང་བྱས་རྒྱ་ཆེ་རྒྱ་སྤྱི་ཚོགས་དཀྲུག་ཡ་ཐབས་ཤེས་བྱེད་ར། ད་དེ་གང་ད་ཁོང་ཚོ་ལ་དེ་བས་དེ་ད་ང་ཚོ་ཁ་ལོ་ད་ཨིན་ཇི་སྐད་ཐ་མ་སོང་ན་golden opportunity ར། Golden opportunity ལ་ཁོ་ཚོ་གསེར་འདྲ་བོ་གོ་སྐབས་ཆགས་ར་བ། འོ་དེ་འདྲ་སོང་ཙང་ད་གང་ད་ད་ལྟ་ཚེ་ལ་ད་ཨ་རི་ནང་ལ་ཡོད་རྒྱུ་གང་ད་ད་གང་ལ་དེ་ཉིད་ཀྱི་འགོ་ཁྲིད། གང་ལ་དེ་ཉིད་འགན་འཁུར་མཁན་འགོ་ཁྲིད་མཁན་འགོ་ཁྲིད་ཀྱི་ད་ཅིག་བྱེད་མ་ཐུབ་རྒྱ་ཆེ་རྒྱ་གང་ད་ཉེན་ཁ་ཅིག་ཡོང་བ་རྒྱ་ཆེ་རྒྱ་དེ་རེད་གང་ད་བས་ད་ཅིག་རྟགས་མཚན་འདྲ་བོ་ཞིག་གང་ད་ད་ལྟའི་ཆར་ཅིག་ཡོང་གི་འདུག་ར། ད་དེ་ཡང་རྡོག་རྡོག་དཔེར་ན་ང་ཚོ་ཁ་ས་དེ་ད་ཨ་རི་གི་དེ་རེད་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་དེ་འདྲའི་ཕྱིའི་རྒྱལ་ཁབ་ཐེ་ཇུས་བྱས་ཏེ། ད་ལྟ་ཡོང་གི་ལ་ཡ་ཙམ་མ་ཡིན་པ་སྔོན་མ་རང་མང་པོ་བྱས་ཚར་བ། དཔེར་ན་སྔོན་མ་ད་ཉིས་སྟོང་ཁ་ས་དེ་ང་ཚོ་18་སྐབས་དེར་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དང་ཨ་ནི་ད་ཁི་ལིན་ཏོན་གཉིས་བར་ལ་ཕེ་སྲིད་འཛིན་འོས་བསྡུ་བྱེད་སྐབས་སུ་བས་དེ་ར་ཤི་ཡའི་ངོས་ནས་ཨ་རིའི་སྲིད་འཛིན་ལ་ཞེ་པོ་ཞིག་བས་དེ་ཐེ་ཇུས་དང་ཞེ་པོ་ཞིག་ད་ཕེ་ད་ཅིག་ཁོ་ཚོ་ཡི་ཅིག་ད་རྙོག་དྲ་བཟོས་ཡོད་དེ་གནས་ཚུལ་མང་པོ་ཐོན་སོང་བ། འོ་དེ་འདྲ་པ་ནང་དེ་ད་ད་ལྟ་དེ་ཚོ་ལ། གོ་སྐབས་དེ་བས་དེ་ཡག་ག་ཆགས་རོགས་གང་ལྟར་ཕེ་ད་དེ་ཐེ་ཇུས་བྱས་ན་ཆེས་མཐོ་བོ་ཆགས་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་ཕྱི་ལོགས་ཀྱི་དེ་གང་ལྟར་ཕེ་ད་ཅིག་གོ་སྐབས་ལེན་ས་ཕྱི་ལོགས་གང་ལྟར་ད་ཉེན་ཁ་ཞིག་སྤྲད་གང་ལྟར་ད་ཕེ་ཡང་ད་དེ་ཆ་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་རྡོག་རྡོག་གང་ལྟར། ད་ལྟ་ར་ཤི་ཡ་རེད་ན་རྒྱ་ནག་ཁོང་ཚོ་ཡི་ཐེ་ཇུས་ག་རེ་བྱེད་ཉེན་ཟེར་ད་གང་ལྟར། ད་ལྟ་ཨ་རི་ནང་ལ་ད་སྲིད་འཛིན་གཉིས་སླེབས་རོགས་ད་ཌོ་ནལ་ཁྲོམ་དང་བའི་ཌེན་གཉིས་ཀ་ཕྱིར་བ། འོ་དེ་འདྲ་སོང་ན་དེ་དཀྱིལ་མ་ནི་ཁོང་ཚོ་ལ་གོ་བ་དེ་ད་སྤྱི་བཏང་ང་ཚོ་ད་གནས་ཚུལ་འགྲོ་སྟངས་ད་ག་ད་དཔེ་ང་ཚོ་འགྱུར་བ་མང་པོ་ལ་ལྟ་སྐབས་སུ་གོ་ཉེ་དེ་ཁྲོམ་འགྲོ་ཆགས་དེ་ད་ག་ད་ར་ཤི་ཡ་ལ་ད་ཁྲོམ་གྱི་སོ་ར་ཨ་ནི་རྒྱ་མི་ལ་ད་ཅིག་ཁྲོམ་གྱི་ཉེ་འགྲོ་ཆགས་ཡ། ད་སྤྱི་བཏང་ད་རྒྱ་མི་དང་ཁ་ས་དེ་ཨ་རི་གཉིས་བར་གྱི་དེ་རེད་ཚོང་གི་དམག་ནང་ལ་ད་ཁྲོམ་གྱི་སྲིད་ཇུས་འདྲ་མ་ར་དེ་ཡང་སོ་ར་ཨ་ནི་ཁྲོམ་གྱི་རྒྱ་མི་ལ་ག་ད་ཕ་དཀའ་ངལ་ད་ག་ལ་གང་མང་པོ་ད་སྤྲད་དེ་ཡང་ད་སྤྲད་དེ་ཡིན་ན་ག་ད་ཕུགས་རྒྱང་རིང་པོ་ལ་ག་ད་རྒྱ་མི་ལ་གོ་ཡ་དེ་ཁྲོམ་འགྲོ་ག་ད་ཅིག་ཆེ་དེ་རེད་བ། འོ་དེ་རེད་གནད་འགག་འཕྲད་ནས་ད་ད་ལས་ཁོ་ཚོ་ག་ན་ག་ད་ད་ཏིག་ད་ ཁྲོམ་ལ་ད་འོས་ཤོག་ཐོབ་པའི་ག་ན་ཁོ་ཚོ་ཕལ་ཆེར་ཤུགས་རྒྱག་ཡ་ག་ད་ཉེན་ཁ་དེ་ག་ད་རྒྱ་ཆེ་རྒྱ་ནང་ཞིག་ག་ད་ཅིག་ཡར་སོང་ད་བསྟན་པས་ང་ཚོ་ཁ་ས་དེ་ད་ཁོ་ཚོའི་ངོས་ནས་ག་ད་བས་ད་ཅིག་ཐེ་ཇི་དང་ག་ད་ཁོ་ཚོ་དེ་ག་ལ་ག་ད་ཅིག་བས་ད་ཅིག་ད་ཁ་ལ་ང་ཚོ་ཅིག་འཛུལ་ཞུགས་བྱས་ཙམ་མ་ཡིན་པ་ནི་དེ་ལས་གལ་ཆེ་ད་ད་ལྟའི་ཆ་ང་ཚོ་གནས་ཚུལ་ཡིན་ཞིག་པ་ཨ་ནི་ཆབ་སྲིད་དཔྱད་པ་ཞིག་ནས་ཁ་ཤས་ད་ཚོད་དཔག་ག་རེ་ད་གང་ད་ད་ལན་ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་བའི་ཏན་མུ་དེ་གང་ད་སྲིད་འཛིན་ཁྲོམ་མཉམ་དུ་འགྲན་བསྡུར་བྱས་ནས་ལངས་བསྡད་པ་ན་རྒྱལ་སྤྱི་ད་ཁྲོམ་ཐོབ་པའི་ད་ཉེན་ཁ་ཡར་ལ་ད་ཉེན་ཁ་ལ་མ་སོང་ད་ཁྲོམ་ཐོབ་པའི་གང་ད་བས་ད་གོ་སྐབས་དེ་མང་ཡར་ལ་ད་དེ་ཡང་རྡོག་རྡོག་བཤད་ན་དང་པོ་དེ་ལ་བའི་ཏན་ད་ལྟ་ཚེ་ལ་བས་དེ་ལོ་རྒས་ད་གང་ད་ཅིག་དྲན་པ་བྱས་འདྲ་བོ་དང་གང་ད་སེམས་ཀྱི་ལས་ཀ་ཏག་ཏག་མ་བྱས་གང་ད་ཅིག་བས་དེ་དཀའ་ངལ་མང་པོ་ཞིག་གང་ད་ལྟའི་ཆར་ཡོད་སོ་ར་ནི་དེ་གང་ད་སྐད་ཆ་མང་པོ་བཤད་གང་ད་དེ་འདྲ་ཅིག་ད་བས་གནས་ཚུལ་མང་པོ་ཞིག་གང་ད་ཅིག་བྱུང་བྱུང་འོ། ཨ་ནི་དེ་ཡིན་ད་ད་ལན་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་གང་ད་བས་ད་ལྐོག་ཟ་གི་ཉེན་ཁ་དང་ཨ་ནི་ལྐོག་ཟ་གང་ད་དཀའ་ངལ་ད་བྱུང་ངེས་བྱུང་ཟེར་འདི་དཀའ་ངལ་དེ་ནི་ཁྲོམ་ཐར་རོ། ཁྲོམ་ཐར་རོ་ཐར་རེ་ཙམ་མ་ཡིན་པ་ནི་བས་ད་ཁྲོམ་གི་ད་གང་ད་ལྐོག་ཟ་གི་ཉེན་ཁ་བྱུང་ཚར་རེ་ཅིག་ལ་གང་ད་བས་ད་ཅིག་དང་པོ་གང་ད་བས་ད་ཅིག་གོམ་པ་རྒྱག་ད་དང་པོ་གང་ད་བས་ཁོའི་རྣམ་འགྱུར་དེ་འདྲ་འདི་བས་དེ་ཞེ་བོ་ཞིག་གང་ད་ཅིག་ཁ་ལོ་ད་མི་སྐྲག་པ་ཞེ་བོ་འདྲ་བྱས་འདུག་གང་ད་ད་སྤྱི་བཏང་དུ་པར་དང་དུ་བརྙན་ཐུང་དུ་མཐོང་གི་རོ་གང་ད་བས་ད་ཅིག་བས་དེ། རྫོང་སྒོ་དེ་ཡར་བསྟན་དང་ཨ་ནི་སྐད་ཆ་བཤད་སྟངས་ཚོ་ད་རྦད་དེ་ཐབས་རྩེ་ཆོག་ཐབས་རྩེ་དོ་ཞིག་ད་རྦད་ད་ལྟ་ཚེ་ལ་གང་ལྟར་དབང་ཆ་སྒེར་འཛིན་བྱེད་མཁན་དང་གང་ལྟར་ད་ག་ལོ་ད་དེ་དབང་ཆ་གི་ཆེད་དུ་གང་ལྟར་ད་དེ་འདྲ་བས་ལྐོག་ཟ་དང་དེ་འདྲ་ཉེན་ཁ་དེ་གང་ལྟར་ཨ་རི་ལ་ཡར་ད་དེ་དེའི་གང་ལྟར་ཉེན་ཁ་དེ་གང་ལྟར་ཁྲོམ་གི་ད་མེད་པ་བཟོས་སོང་ལ་ཡང་མ་དེ་གི་ཉེན་ཁ་དེ་གང་ལྟར་ཁྲོམ་གི་མ་བརྩི་མི་ཐུབ་གང་ལྟར་བས་ད་ཐབས་རྩེ་བྱེད་མི་དེ་གང་ལྟར་བས་རྣམ་འགྱུར་བསྟན་སྐྱོར་ཆ་ཡི་འགྲོ་ར་བ་འོ་དེ་སོང་ད་དེ་གང་ལྟར་མི་མང་ག་ཚོད་ལ་བས་ཤུགས་རྐྱེན་སྤྲད་རེད་མི་མང་ག་ཚོད་ལ་དེ་གང་ལྟར་བས་ད་ཅིག་ག་ད་དྲན་སྐུལ་ཐེབས་རེད་བ། འོ་དེ་རེད་ག་ད་གནད་འགག་ཅིག་ནི་ད་ལས་ད་ཁྲོམ་ནང་ད་ཐོབ་པའི་དེ་ག་ད་བས་ད་ཅིག་ཚོད་དཔག་བྱེད་རེད་བ། འོ་དེ་ཆེ་བ་ནང་ད་ཡང་རྒྱ་མི་དང་ད་ར་ཤི་ཡ་ཁོ་ཚོ་བས་ག་ད་མི་མང་ཁོག་པ་རྒྱག་དང་པེ་ཤ་སྤྲད་ནི་ག་ད་བྱས་ན་རྒྱ་ག་ད་དེ་འདྲ་ཅིག་བས་ད་ཅིག་དེ་འདྲ་ག་ད་ཅིག་འགྱུར་བ་ཞིག་ཡོང་བ་རྒྱ་ག་ད་བས་ད་ག་ལ་གོ་སྐབས་འགྲོ་ཅིག་ཡར་སམ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་སྲིད་འཛིན་ད་ད་ལོ་དེ་ད་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཁྲོམ་ལ་ཐོབ་པའི་ག་ད་བས་གོ་སྐབས་མང་བོ་ཡོད་དམ་མེད། དཔེར་ན་ང་ཚོ་སྔོན་མ་ད་དེ། ད་ག་ཟེར་དེ། 2001་ཡིན་ས་ཕལ་ཆེར་2001་སྐབས་སུ་ད་2001་དང་2004་ཡིན་མིན་དེ་ག་རེ་མིན་ད་ངས་དྲན་པ་ཅིག་བྱེད་རོགས། ད་གང་ལྟར་དེ། ད་སྔོན་མ་ཐའེ་ཝན་གྱི་ནང་དེར་སྲིད་འཛིན་གྱི་དེར་ད་གང་ལྟར་འོས་བསྡུ་ཞིག་བྱེད་རོགས། འོ་དེའི་སྐབས་སུ་ད་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ནང་ད་དམངས་གཙོ་ཚོགས་པ་གང་ལྟར་ཕེབས་ད་ལངས་ཉེར་མི་ལ་ཕལ་ཆེར་ཆན་ཤུ་བི་ཡིང་ཆུ་ཤིན་ཕལ་ཆེར་ད་གང་ལྟར་ད་མིང་ངས་དྲན་པ་བྱེད་རོགས། འོ་དེ་འདྲས་གང་ལྟར་སྲིད་འཛིན་འོས་མི་བྱེད་རོགས། འོ་དེ་གི་སྲིད་འཛིན་འོས་མི་ལ་དེའི་སྐབས་སུ་ལྐོག་ཟ་གི་ཉེན་ཁ་བྱུང་ཡོད། ད་ཁོ་རང་ལ་གང་ལྟར་བས་མེ་མདའ་དེ་ར་ཞིག་ཕོག་རོ། ད་ཡིན་ན་མེ་མདའ་ཕོག་ནས་ལམ་སང་ཁོ་རང་ད་སྨན་ཁང་ཁྲིད་བྱས་ཨ་ནི་ཁོ་རང་དེ་ལྐོག་ཟ་ཐར་རོ། ཨ་ནི་ལྐོག་ཟ་ཐར་ཡས་ནམ་དུ་ཨ་ནི་ཁོ་རང་ལ་བས་ད་དེ་མཐའ་མ་སྲིད་འཛིན་གྱི་རྒྱལ་ཁ་དེ་ཁོ་རང་ལ་ཐོབ་རེད། ད་དོ་ཤེས་ན་གང་ལྟར་ད་དེ་ལྐོག་ཟ་ད་ང་ཚོ་ཁ་ཟ་དེ་རྐྱེན་ངན་གྲོགས་ཤར་ལ་རོ་བ། འོ་དེ་གྲོགས་ཤར་བྱས་ཁོ་རང་ལ་ཐོབ་རེད། ད་དེ་ཐོབ་ཡས་ཚང་མ་དཔེར་ན་དེའི་སྐབས་སུ་ད་གོ་མིན་ཏང་གི་ངོས་ནས་ཨ་ནི་དམངས་གཙོ་ཚོགས་པ་ལ་བས་གང་ལྟར་ད། དེ་འདྲའི་གི་རྐྱེན་གྱིས་ཁག་དཀྲི་ད་གང་ལྟར་ལྐོག་ཟ་དེ་ཁོང་ཚོ་གི་ཟེར་རྒྱུ་སུ་ར་ཡིན་པ་ཁོང་ཚོ་གང་ལྟར་བས་ད་གཡོ་ཇུས་བཤམས་ཨ་ནི་དེ་འདྲའི་གང་ལྟར་ད་འོས་བསྡུ་རག་ཡ་ཞིག་ད་བྱས་པའི་དེ་འདྲའི་གང་ལྟར་རྐྱེན་གྱིས་གང་ལྟར་ཅིག་བྱེད་རོགས་བ། འོ་དེ་ཆེ་བ་ནང་དེ་ད་གང་ལྟར་ད་ལས་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་དེ་འདྲའི་ལྐོག་ཟ་གི་ཉེན་ཁ་དང་ལྐོག་ཟ་གང་ལྟར་བས་དཀའ་ངལ་འཕྲད་སྟངས་དེ་དང་ད་གང་ལྟར་དེ་ད་ཐའེ་ཝན་གྱི་སྲིད་འཛིན་ལ་གང་ལྟར་རྐྱེན་ངན་གྲོགས་ཤར་བ་ནང་ད་གི་ད་ཁྲོམ་ལ་དེ་འདྲའི་གང་ལྟར་ཤར་རེ་གང་ལྟར་བས་ད་ཅིག་ཚོད་དཔག་ཞིག་གང་ལྟར་ད་དེ་ཅིག་བྱེད་ཀྱི་འདུག་རོ། ད་ཡིན་ན་དེ་ཆེ་བ་ནང་ད་གི་ད་དེ་འདྲ་ཡོང་གི་མི་འདུག་ང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བ་ཅིག་ཨ་ཅི་ད་ཅིག་འོ་ལགས་སོ། ད་དེ་རིང་པར་ཆས་དང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་དེ་ད་ལྐོག་ཟ་གི་ཉེན་ཁ་བྱུང་བ་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཆས་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་ཡིན་ད་ཡིན་ད་ང་ཚོ་ག་ཟེར་དེ་ད་ལྟ་དེ་རིང་གི་དེ་རིང་ལྐོག་ཟ་གི་དོན་རྐྱེན་དང་ད་ལྐོག་ཟ་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་རུང་ཡང་བས་ད་གནས་ཚུལ་མང་པོ་ཞིག་ད་རྗེས་ལ་ད་དེ་ཡིན་པ་རྒྱ་རྒྱ་རྒྱ་རུ་བ། འོ་ད་སོང་ཡང་དེ་ཚོ་སྐོར་ལ་ད་གང་ད་ངས་གནས་ཚུལ་གང་ཡིན་མིན་ལ་གཞིགས་བྱས་ཡང་བརྙན་ཐུང་དེ་རུ་བཟོ་ས་ནི་དེའི་སྐབས་སུ་ཡང་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་ག་རེ་ག་ལ་བཅར་ཡོང་།